སྒོར་འབུམ་གཅིག་ར་ཁྲི་དྲུག་ཡོད། ང་བོད་ཀྱི་དེང་རབས་ཀྱི་འཚོ་བ་མཚོན་ཐུབ་ནོ་གློག་བརྙན་ཟིག་ལས་རྒྱུ་དེ་ང་རང་གི་ཐོག་མར་གི་བསམ་ཚུལ་རེད། དེ་སོ་སོ་གི་དཔུང་པ་སྒང་ལ་ལས་ཀ་ཐོས་པ་ཞིག་སླེབས་འདུག་གོ། དེ་འདྲ་མ་རེད་ཟེར། ད་དེ་འདྲ་མ་ན་ངས་འཁྲབ་ཤེས་ས་མ་རེད་དེ་ལས། 帅，因为我喜欢，反而我觉得那些经历丰富了我。 གཟིགས་མ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོས་མུ་མཐུད་ནས་གངས་ལྗོངས་བརྙན་རིས་ཞེས་པའི་མུ་འབྲེལ་ལེ་ཚན་གཏོང་རྒྱུ་ཡིན། དེས་ན་དེ་རིང་ང་ཚོའི་བགྲོ་གཏམ་ཁང་ནང་དུ་གདན་འདྲེན་ཞུ་བའི་སྐུ་མགྲོན་ནི་བོད་ཀྱི་ན་གཞོན་འཁྲབ་སྟོན་པ་དགེ་འདུན་ཕུན་ཚོགས་ལགས་རེད། ཁྱེད་རང་ཕེབས་པར་དགའ་བསུ་ཞུ། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་དགེ་འདུན་ཕུན་ཚོགས་ཡིན། ཐ་བེ། ང་བཀྲ་ཤིས་བུ་ཡིན། ཨ་ཕ། ཕུ་བོ་ཟེར་ཚ་དེ། ཕུ་ཡི་ཅི་ཟེར་དགོས་རེད། ཡ། ཁྱེད་རང་ཕེབས་པར་དགའ་བསུ་ཞུ། དེ་བཞིན་དུ་དེ་ན་ཉེ་དུས་ཁྱེད་རང་ལས་ཀ་བྲེལ་བ་ཅི་བྱེད་བཞིན་ཡོད། ད་དེ་རིང་སང་ཉིན་འདྲ་ཡིན་ན། ད་ཉི་མ་ཆ་རེ་གི་སྔོན་ན་ང་རང་ཚོས་བཟོས་པའི་གློག་བརྙན་ཐུང་ཐུང་ཅིག་ཡོད། ད་དེ་བཟོ་འདྲ་ཚར་སོང་ནས་དེ་རྒྱབ་གི་རོལ་དབྱངས་འདྲ་འདྲ་དང་སྒྲིག་སྦྱོར་འདྲ་དེ་ཚོ་བཟོ་བསྡད་ཡོད། གློག་བརྙན་དེ་ནང་དོན་གཙོ་བོ་ཅི་རེད། གློག་བརྙན་དེ་ད་གཙོ་བོ་ད་ང་ཚོའི་ཕ་གཅིག་གིས་ད་བུ་མོ་ཞིག་ལ་མཚོན་པའི་གི་བརྩེ་དུང་མཚོན་བྱེད་ཀྱི་ད་ཅིག་སྒྲུང་ཐུང་ཐུང་ཅིག་ཡིན། ད་དེ་ཡང་གཙོ་བོ་ད་ཕ་གི་དེ་ལ་བུ་མོ་དེ་སྐྱེས་ནས་ཉི་མ་ག་རེ་མ་གཏོགས་མ་སོང་ནས་དེ་གི་ཁོ་ད་ཤི་སོང་ནི་རེད་བས། དེ་ནས་ཕ་རྒན་གྱིས་དེ་ཁོ་ལ་ཁོ་རང་གི་ད་ཕུང་པོ་འདྲ་དེ་དེ་ད་དུར་ཁྲོད་ནང་ལ་སྐྱེལ་འགྲོ་རྒྱུ་གི་ལོ་རྒྱུས་ཅིག་རེད། ད་དེའི་ལམ་ན་ད་བྱུང་བའི་གི་དོན་དག་མང་པོ་དང་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད་ཁོ་ལ། ད་དེ་འདྲ་ཞིག་རེད་པ་ཅིག། སྒྲུང་འདི་འདྲ་ཞིག་བྲིས་བསམ་རྒྱུ་གི་རྒྱུ་མཚན་འདྲ་དེ་ཅི་ཡིན་གྱི་རེད། ཉི་མ་གཅིག་ལ་ད་ལྟ་ང་ཚོའི་རོགས་པ་དེ་ཁོས་ཕྱི་རྒྱལ་ནང་སློབ་གཉེར་སྦྱོང་སོང་ནས་ཚུར་ཡོང་བ་རེད། ཚུར་ཡོང་ནས་དེ་གི་ང་གཉིས་ཇ་ཁང་ནང་བསྡད་ནས་སྐད་ཆ་བཤད་བསྡད་པའི་སྐབས་སུ། དེ་ཁོ་རང་གི་སྒྲུང་ཅིག་ཡོད་ན་ང་ཚོ་གློག་བརྙན་ཅིག་ཕབ་སྐྲུན་འདྲ་བྱས་ན་ཡག་པོ་ཡིན་ས་རེད། ངས་བཤད་ནས་ད་ང་ལ་སྒྲུང་དེ་འདྲ་ཅིག་ཡོད། དེ་སྒྲུང་ཡོད་ཟེར་ན་ད་སྒྲུང་མ་རེད། དེ་ངོ་མ་བཤད་ན་དེ་མི་རྒད་པོ་ཅིག་ང་ལ་བཤད་མྱོང་ཅིག་ད་དངོས་ཡོད་ཀྱི་གནས་ཚུལ་ཅིག་རེད། ད་དེ་སྒྲུང་ཐོག་ཏུ་ཕར་བཀོད་ནས་ང་གཉིས་འཁྲབ་སྟོན་ཅིག་བྱས་བཞག་ན། དེ་ཡག་པོ་ཅིག་ནང་མཐོང་ཟེར་སྐད་ཆ་དེ་འདྲ་བཤད་པའི་སྐབས་སུ་དེ་ཁོ་རང་དེ་ལ་དགའ་ཞེན་འདྲ་ཧ་ཅང་ཡོད། ཨ་རེད་རེད་རེད་ཟེར། དེ་ན་ང་གཉིས་ད་ལྟ་དེ་མ་ཅིག་བྲིས། དེ་གི་དེ་ནང་ད་རུང་བསྒྱུར་བཅོས་འདྲ་བྱེད་དགོས་ཟེར་ན་བསྒྱུར་བཅོས་འདྲ་བྱས་ནས་དེ་བརྙན་ལེན་བཟོ་ཟེར། དེ་ནས་ང་གཉིས་དེ་འདྲ་ཞིག་བཟོ་ནས་ཐག་བཅད་ནས་དེ་གི་དེ་སྒྲུང་དེ་བྲིས་ཡིན། རྒད་པོ་དེ་ང་ལ་དེ་སྒྲུང་དེ་བཤད་པའི་སྐབས་སུ། བཤད་པའི་སྐབས་སུ་ནི་ངའི་སེམས་ནང་ན་དང་པོ་དྲན་མྱོང་། ཨོ་གོ་སྐབས་ཡོང་ན་འདི་སྒྲུང་འདྲ་བཟོ་ན་ཡག་པོ་ཡིན་གྱི་རེད་བསམ་ནས་དྲན་བྱུང་། དེ་དེ་ཉིན་པར་ད་ང་ཚོའི་རོགས་པ། ཕོ་ལོ་30ཕྱིན་མ་ཐག་པའི་དགེ་འདུན་ཕུན་ཚོགས་གློག་བརྙན་གྱི་ལམ་དུ་ཞུགས་ནས་ལོ་10ཡས་མས་འགོར་ཡོད་ཅིང་། ཐེངས་དང་པོ་གློག་བརྙན་དང་འབྲེལ་འདྲིས་བྱས་པའི་སྣང་བརྙན་དེར་ཕྱིར་དྲན་བྱས་པ་ན། སྐབས་དེར་བོད་ཁུལ་དུ་དགེ་རྒན་བྱེད་བཞིན་ཡོད་པའི་ཁོང་ལ་མཚོན་ན། སེམས་སུ་རྡོ་ལ་རི་མོ་བརྐོས་པ་བཞིན་གསལ་པོ་དྲན་ཐུབ་པ་རེད། ད་དེ་ནས་འདི་ན་2006ལོ་རེད། 2006ལོ་རེད། ད་ང་ལི་ཐང་ན་དགེ་རྒན་རེད། དེ་སྐབས་སུ་ལི་ཐང་ན་རྒྱལ་སྤྱིའི་རྟ་རྒྱུག་འགྲན་ཚོགས་ཟེར་ནས་རྟ་རྒྱུག་འགྲན་ཚོགས་ཆེན་པོ་ཞིག་ཡོད་ར། དེ་ཡོད་རེད། དེ་ནས་རྟ་རྒྱུག་འགྲན་ཚོགས་ཀྱི་ཚེས་པ་2ཉིན་པ་རེད། ཟླ་བ་8པ་གི་ཚེས་པ་2། གཉིས་ཉིན་པ་ད་ང་ཡང་ད་ཅིག་རྟ་རྒྱུག་བཟོ་རེད་ཟེར་ཚང་མ་ལ་ལྟ་ས་འགྲོ་བའི་སྐབས་སུ་སོང་ནས། དེ་སྐབས་སུ་ད་ངའི་སྐྲ་དེ་ཚོ་རིང་པོ་རེད། ད་གདོང་དེ་ཚོ་ཤིག་ནག་པོ་འདྲ་རེད། རེད་རེད་རེད། ཁམས་པའི་ཕོ་རྒོད་འདྲ་རེད། ད་དེ་ནས་དེ་འགྲོ་བའི་སྐབས་སུ་ད་བྱིས་པ་ཆུང་ཆུང་གཉིས་བྱུང་བ། དེ་ཁོ་གཉིས་ང་ལ་ཟེར་ནས། ངས་དོ་མ་ལ་འཐེན་ནས་ཨ་རོ་ཨ་རོ་ཟེར་ཨ་ཟེར་ནས། ཕ་དེ་ན་གློག་བརྙན་འཁྲབ་མཁན་ཞིག་དགོས་ཟེར་དེ་རེད། སྐྲ་རིང་པོ་ཟེར་རེད། ཁྱོད་ཉན་གྱི་རེད། ཁྱོད་སོང་ད་ཉན་ས་རེད། དེ་ངས་ཟེར་བྱིས་པ་ད་ཞ་ཆུང་ཆུང་རེད། ཁོ་གཉིས་ཆེ་ཤེས་དེ་ལས་རེད་ད་ཟེར་ནས། འོ་ཡ་ཟེར་ནས་དེ་ཁོ་གཉིས་བཀྲ་ཤིས་འགྲོ་ཚར་ཟེར། ད་ངས་ད་དེ། དེ་འགྲོ་དེའི་སྐབས་སུ་ང་ཕར་མ་སོང་། དེ་ནས་ཁོ་གཉིས་ཕར་འགྲོ་ནས་ད་ལྟ་ང་ཚོའི་དེའི་གློག་བརྙན་དང་པོ་གི་འཁྲབ་ཁྲིད་པ་དེ་ཚུར་ཁྲིད་བྱུང་། ཚུར་ཁྲིད་བྱུང་ནས་ད་མཛུབ་བསྟན་ནས་ཁོ་གཉིས་ཀྱིས་ཟེར་ཡིན་ཟེར། ད་དེ་ནས་བཟུང་ནས་གོ་སྐབས་དེ་འཕྲད་བྱུང་། དེ་དུས་དེ་ནང་ཁྱེད་རང་གི་ད་ཡང་འཁྲབ་སྟོན་པ་དང་པོ་མི་སྣ་གཙོ་བོ་དེ་བྱས་ཡོད་ར། རེད་རེད་རེད་ཨང་། དེ་གི་ད་ཁོ་ང་ལ་སོང་ནས་ཁོ་དེ་ད་སྒྱུ་རྩལ་གི་ཅིག་གཙོ་བོ་བརྗོད་རྒྱུ་གི་ད་ཙི་མོ་བརྗོད་བྱ་གཙོ་བོ་ཡིན་རྒྱུ་གི་གློག་བརྙན་ཅིག་རེད། དེ་ན་ཁྱོད་ཅིག་རྒྱུག་དགོས་གི་ཟེར། ད་དེ་སྐབས་སུ་མྱི་མང་པོ་ཡོད་རེད། ང་ལ་སྐོར་ར་ཅིག་རྒྱུག་དགོས་ཟེར། ད་ང་ངོ་ཚ། ང་རྒྱུག་ལས་མེད་ཟེར། དེ་སྐབས་སུ་ང་ལ་རོགས་པ་གཉིས་ཙམ་ཅིག་ཡོད། ད་ཁོ་ཚོས་ཟེར་ནས་ད་རྒྱུག་རྒྱུག་ཅིག་དྲག་ལ་རེད། ཁྱོད་ཅིག་རྒྱུག་རྒྱུག་ད་ཆོག་རེད་ཟེར། འདི་འདྲ་གོ་སྐབས་ཡག་པོ་ཅི་འདྲ་འདི་འདྲ་འདི་འདྲ་རེད་ཟེར། དེ་ངས་འདི་བྱས་ནས་ད་གོ་སྐབས་ཡག་པོ་ཅིག་ཆེ་མ་རེད། ད་ང་དགེ་རྒན་རེད། འདི་འདྲ་འགྲོ་རྒྱུ་གོ་སྐབས་ཡོད། འོ་དེ་དུས་ཚོད་འདྲ་དེ་ཡོད་མ་རེད་ཟེར། རེད་རེད་རེད། ད་ཁོ་ཚོས་ད་གཅིག་རྒྱུག་གཅིག་རྒྱུག་ཟེར་ཁ་མི་ཉན་ད། དེ་ང་གཅིག་སོང་ནས་གཅིག་རྒྱུག་ལས། གཅིག་བསྒྲིགས་ནས་དེ་ཁོ་ད་ཅིག་སེམས་ནང་ན་ཅིག་སེམས་འགུལ་འདྲ་ཅིག་ཐོབ་སོང་ནས་ང་ལ་འབྲེལ་མཐུད་ཁ་པར་འདྲ་དེ་ཚོ་བཞག་ནས། དེ་ནས་དེ་རྗེས་ན་ཁོ་ཡང་ད་ཅིག་འཁྲབ་མཁན་འདྲ་དེ་མ་བཙལ་ནས་ཁོ་རང་ཕྱིར་བུད་སོང་ཟེར། དེ་ནས་དེ་ཕྱི་དྲོ་ཆུ་ཚོད་6་པ་འདྲ་ཞིག་ང་ཚོ་ངོ་ཐུག་ནས་སྐད་ཆ་ཞིག་བཤད། དེ་འདྲ་རེ་ཞིག་རེད་ནས་དེ་རྗེས་མ་དེ་གྲ་སྒྲིག་བཟོ་ཡིན། དེ་འདི་ར་ཞིག་འཁྲབ་སྟོན་བྱས་ཡོད་ར། རེད་རེད་རེད། ད་དེ་བདེན་པ་གི་སྒྱུ་རྩལ་གི་འགྲན་རྒྱུ་གི་སྐོར་གི་དེ་རེད། དེ་ཡོད་སྐབས་སུ་ང་རང་འདྲ་ཟིན་ན། དེ་སྐབས་སུ་རང་རྒྱུག་བསྡད་ཀྱི་མ་གཏོགས་སྒྱུ་རྩལ་གི་ད་ཅིག་རང་གི་གཟུགས་པོ་གི་ཉམས་དེ་ཚོ་ཧ་མི་གོ་ད། དེ་ནས་ཁོ་རང་གི་ང་ད་ཅིག་ཡུན་ནན་ན་ཁྲིད་འགྲོ་ནས་དེ་ང་ཚོ་རྒྱལ་ཁབ་རིམ་པ་གི་སྒྱུ་རྩལ་འགྲན་ཚོགས་ནང་ན་ཁྲིད་འགྲོ་ནས་སྒྱུ་རྩལ་འགྲན་ཚོགས་གི་ད་དེའི་ཚོགས་མི་ཚོ་དེ་རྒྱུན་དུ་སྦྱོང་བརྡར་བྱེད་དགོས་ར་བ། རེད། ང་ཁྲིད་འགྲོ་ནས་དེ་ཚོ་དང་མཉམ་པོ་རྒྱུག་བཅུག་དེ་གི་དེ་ཚོ་གི་ད་ཅིག་ལག་པ་དང་དེ་ཚོ་གི་ཉམས་འདྲ་དེ་ཚོ་ནི་སློབ་སྦྱོང་འདྲ་བཟོ་དེ་འདྲ་བཟོ། དེ་གི་རྗེས་ན་ང་ཕྱིར་ཡོང་ནས་ད་ང་རང་གི་སྦྱོང་བརྡར་འདྲ་བྱེད། དེ་ནས་2007་གི་ལོ་གློག་བརྙན་དེ་ཕབ་སྐྲུན་བྱས་རེད། དེ་དུས་ད་ཁྱེད་རང་འདི་ན་ཅིག་འཁྲབ་སྟོན་བྱེད་ཟེར་དུས་བསམ་པ་ན་ཅི་འདྲ་འདྲ་སྤྲད་ཡོད། ད་དེ་སྐབས་སུ་གློག་བརྙན་ཟེར་ནས་ཅི་ཧ་མི་གོ་ད། མང་པོ་ཧ་མི་གོ་ད། ད་འཁྲབ་དགོས་རེད་ཟེར་དུས་ཁོ་རང་གི་ང་ཟེར་ནས་འཁྲབ་པའི་སྐབས་སུ་ཡང་འདྲ་འདྲ་རེད། ད་ཁྱོད་སོང་འདི་འདྲ་བྱེད། ད་འདི་འདྲ་བྱེད། ཡང་ན་མར་འདུག་ཡང་ན་ཡར་ལོངས། ད་ཡང་ན་སེམས་སྡུག་སྡུག་བྱེད་དེ་འདྲ་ཟེར་བའི་སྐབས་སུ་ད་ཅིག་བཟོ་བསྡད་ཡོད་ཀྱི་རེད་མ་གཏོགས་ད་ཅིག་ཧ་མི་གོ་ད། དེ་ནང་འཁྲབ་རྒྱུ་གཙོ་བོ་ད། ད་ངས་ད་འདི་ད་ཕྱིར་འདི་འཇམ་པའི་སྐབས་སུ་དེ་འཁྲབ་རྒྱུ་དེ་ད་དེའི་ནང་གི་སྒེར་དགྲ་ཟེར་རེད། ད་དེའི་ནང་གི་མི་སྣ་གཙོ་བོ་དེ་ལ་ད་སྒེར་དགྲ་ཅིག་རེད་མེད་དེ། ད་འདང་བརྒྱབ་ན་ད་དེའི་ནང་འཁྲབ་བཞག་རྒྱུ་དེ་ང་རང་རེད། ད་དེ་འདྲ་ཅིག་རེད། ཅི་རེད་ཟེར་ན་དེའི་སྐབས་སུ་དེའི་སྐབས་ན་ཅིག་མང་པོ་ཅིག་འཁྲབ་ཤེས་མ་རེད། ད་ཁྱོད་ཅི་འདྲ་བྱེད་ཟེར་ན་དེ་བཟོ་བསྡད་ཡོད་རེད། དེ་ན་བཟོ་བསྡད་ཡོད་ན་ད་ཁྱོད་འཁྲབ་རྒྱུ་མི་སྣ་དེ་ཡང་ད་ཁྱོད་ཕལ་ཆེར་རང་རང་འདྲ་ཅིག་རེད་དེ། 袁满，你看这个，迎奥运马拉松比赛冠军大奖1万元。 啊，1万块？ 是，是1万块。 只有这样，小梅才有希望。你要是不让我去，万一小梅她真的走了，我会后悔一辈子。 དངོས་གནས་གློག་བརྙན་གཅིག་ལ་ཆ་བཞག་ནས་བཤད་ན་མི་སྣ་གཙོ་བོ་དེ་ཧ་ཅང་གལ་ཆེན་པོ་རེད། ཁྱེད་རང་གིས་ན་ད་ཆེད་སྦྱོང་གི་སློབ་སྦྱོང་ཅི་ཡང་བྱས་མྱོང་མ་རེད། དེ་འདྲ་བྱས་དུས་དངོས་གནས་ད་གློག་བརྙན་འདི་འཁྲབ་སྟོན་བྱེད་པའི་དུས་སུ་ཆེས་དཀའ་ས་འདྲ་དེ་ཅི་རེད། ད་དེ་ཆེས་དཀའ་ས་འདི་འདྲ་ཞིག་རེད། ད་ང་ཚོས་གློག་བརྙན་དེ་པར་གྱི་འགོ་བརྩམས་ནས་ཉི་མ་གཉིས་པ་ཉི་མ་ད། དུས་ངས་སྨྱུ་གུ་ཕར་ལྟ་ཚུར་ལྟ་ཞིག་བཟུང་ནས་ནམ་མཁའ་ན་ད་ཅ་ལག་ཅིག་དངོས་པོ་ཅིག་རིག་རྒྱུ་ཅིག་དེ་འདྲ་ཞིག་གི་ད་ཅིག་འཁྲབ་སྟོན་ཅིག་བྱེད་དགོས་རེད། ད་དེ་ལ་སྐད་ཆ་ཆེ་ཡོད་མ་རེད། ཅ་གདོང་གི་རྣམ་འགྱུར་ཅིག་རེད། ད་ལྟའི་གདོང་གི་རྣམ་འགྱུར་དེ་འཁྲབ་པའི་སྐབས་སུ། ད་ངས་འཁྲབ་མི་ཤེས། ངས་མང་པོ་ཅིག་འཁྲབ་ཚར་དུས་དེ་ང་ཚོ་འཁྲབ་ཁྲིད་པ་གི་ཟེར་ན་དེ་འདྲ་མ་རེད་ཟེར། ཐོག་ཕལ་ཆེར་27ཡིན་ན་ཅིག་འཁྲབ་ཡིན། ཐོག་27ཅིག་དེ་ད་རྗེས་མ་དེ་འདྲ་མ་རེད་ཟེར། ད་དེ་འདྲ་མ་ན་ངས་འཁྲབ་ཤེས་ས་མ་རེད་ཟེར་ལེ། ད་ང་ཕལ་ཆེར་ཁྱོད་རང་འགྲོ་ན་དགའ་གི་རེད་ཟེར་ངས་སྐད་ཆ་དེ་འདྲ་བཤད། དེ་ཟེར་ནས་ཁྱོད་རང་འགྲོ་དགོས་མ་རེད། ཁྱོད་དེ་འདྲ་ཚབས་ཆེན་མ་བྱེད་ཟེར། ཕྱིར་ཟེར་ན་འདི་ངའི་ལས་ཀ་ཅིག་མ་རེད། ད་འདི་ཁྱོད་ངའི་ཁ་ཁ་ཞིག་ལྟ་ན་དགའ་གི་རེད་འུ་ཟེར་ལེ། སྐད་ཆ་དེ་འདྲ་བཤད་ནས་ད་ཁོ་མི་ཉམས་མྱོང་ཅན་རེད། དེ་ང་དེ་སྐབས་སུ་ཐེངས་དང་པོ་རེད། ཁོ་ད་ཁོ་རྒྱ་ཆེ་པོ་ནས་རེད། རེད་རེད། ད་དེ་འདྲ་མ་བཟོ། ཁྱོད་དང་པོ་མ་ཅིག་ཤོག་ཟེར། དེ་ང་ཁོ་ང་ཕར་ཅིག་ཁྲིད་འགྲོ་ནས་ད་ལྟ་ཁོ་འཁྲབ་ཁྲིད་པ་གི་ལྟ་ས་གི་བརྙན་དེ་གི་བརྙན་འཕྲིན་ཆུང་ཆུང་ནང་ན་ཅིག་ལྟ། དེ་སྐབས་སུ་ད་ཨོ་ད་རེད་མེད་གི་བསམ་སོང་རེད་ཅིག་ཧ་གོ། ཁྱེད་རང་གི་ད་དེ་ཡང་རེད་མ་ང་རང་གི་ཅིག་ལྟ་ཨོ་ད་འདི་ན་རེད་མེད་གི་བསམ་སོང་ཅིག་ཧ་གོ་བྱུང་། དེ་ནས་ཕར་འགྲོ་ནས་ཐོག་མ་ཕལ་ཆེར་གཉིས་རེད་བ། གཉིས་འཁྲབ་པའི་སྐབས་སུ་དེ་གི་རེད་དེ། ད་དེ་འདྲ་འདྲ་ཅིག་རེད། ད་དེ་དཀའ་ངལ་ཆེ་ཤོས་འདྲ་ཅིག་རེད། 嗯，好吃。小妹，你真行，我相信你比城里做的更好吃。等到了省城，我就买个真正的汉堡包回来给你吃。 哥，你还是别去了，我不要你离开我。 傻小妹，我不出去怎么能给你治病呢？放心吧，我去不了几天，很快就能回来，然后我就要永远地陪着你。 哥，真好。 དེ་གི་དེ་ནང་ད་རུང་རྒྱལ་ཁ་བཙོང་ས་ཕྱིར་ཕྱིར་ཟེར་ན། དེ་ནང་ད་ཇི་མ་ཧམ་བྷར་གར། ད་དེ་ཟ་བའི་སྐབས་སུ་ལ། ད་དེ་གཅིག་ཟ་ནས་ངུ་དགོས་རེད། ད་ངུ་དགོས་པའི་སྐབས་སུ་ལ། ཐེངས་གཅིག་ཟ་གཉིས་ཟ་གསུམ་ཟ་མ་རེད་ནས་ཕལ་ཆེར་ཧམ་བྷར་གར་12འདྲ་ཞིག་ཟ་ཡོད་ཀྱི་རེད་གོ། རྗེས་མ་ངས་ཟེར་ནས་ད་གཉིས་ཟ་དང་ཟ་མ་རེད་ད་མ་རེད་ཟེར་ལེ་ཡིན་ད། དེ་ནས་ད་ཁྱོད་གཅིག་ཟོ་ད་རེད་འགྲོ་གི་རེད། ད་གཅིག་ཟ་ཚར་དུས་ཡང་ཁོ་བསམ་པ་ཅིག་ཁུངས་ནས་ཡ་ད་ད་ཟོ་ཟེར། ཡང་ཕྱེད་ཀ་ཟ་ཚར་དུས་ཡང་མ་རེད་ཟེར། ཡང་ཟ་བ་ནས་ད་12འདྲ་ཟེར་ཟེར། ད་དེ་མ་འཁྲབ་ཚར་དུས་ད་ང་ཧམ་བྷར་གར་ལ་ཞེན་ཁ་ལོག་ལོག་ཅིག་རེད་ཟེར། དེ་རྗེས་མ་དེ་ཡང་ཟ་མི་ཟ་གི་རེད་ཀྱི་རེད། རྗེས་མ་ད་དུས་ཚོད་རིང་པོ་ཅིག་ལ་ཧམ་བྷར་གར་རིག་དུས་ད། ད་ཅིག་ཕྱི་བཙོག་བཙོག་འདྲ་ཟེར་དགོས་རེད་བ། ད་དེ་འདྲ་ཅིག་རེད། རེད་རེད་རེད། ལུས་ཀྱི་སྟོབས་རྒྱས་ཤིང་ཕོ་རྒོད་ཀྱི་ཉམས་ཆེ་བ་མ་ཟད། བོད་རྒྱ་དབྱིན་གསུམ་གྱི་སྐད་རིགས་ལ་བྱང་ཆུབ་པའི་དགེ་མཚན་ལ་བརྟེན་ནས། ཉེན་ཁ་ཆེ་བའི་ཞི་ལི་བརྒྱད་བརྒྱ་ཞེས་པ་འཁྲབ་སྟོན་བྱས་རྗེས། ཚང་མས་དགེ་འདུན་ཕུན་ཚོགས་འཁྲབ་སྟོན་པ་ཞིག་བྱ་རྒྱུ་རེད་བསམ་མོད། ཡིན་ན་ཡང་ཁོང་གི་འཚོ་བ་སྔར་བཞིན་ལྷིང་ཞིང་འཇགས་པ་རེད། དེ་ནས་ད་དེ་འཁྲབ་སྟོན་བྱས་ཚར་ནས་དེ་རྗེས་ལ་ཡང་ཁྱེད་རང་ཚུར་ལི་ཐང་ལ་ཡོང་ནས་དགེ་རྒན་བྱས་ཡོད་རེད། དགེ་རྒན་ཕལ་ཆེར་ལོ་ལྔ་དྲུག་འདྲ་བྱས་ཡོད་རེད། རེད་རེད། ལོ་ལྔ་འདྲ་ཅིག་བཟོ་རེད། དེ་དུས་ད་ཁྱེད་རང་སེམས་སྐྱིད་ལོ་གཅིག་གི་དགེ་རྒན་ཅིག་བྱས་ཡོད། ད་ནི་ད་ཡང་འཁྲབ་སྟོན་བྱེད་རྒྱུ་གི་གོ་སྐབས་འདྲ་ཡོད་ན་འཁྲབ་སྟོན་བྱེད་ས་འགྲོ་བསམ་ཡོད། དེ་སྐབས་སུ་ད་གཏན་ནས་བསམ་མ་མྱོང་། ངོ་མ་བསམ་མ་མྱོང་། ད་དེ་གློག་བརྙན་འཁྲབ་རྒྱུ་དེ་ངས་དེ་འཁྲབ་ཚར་རྗེས་ཡིན་ན་ཡང་ང་དེ་གློག་བརྙན་དེ་རང་དེ་འདྲ་གི་ཧ་ལས་པ་ཅིག་དགའ་ཞེན་འདྲ་ཆེས་མང་པོ་ཞིག་སྐྱེས་མ་བྱུང་། ཕྱིར་ཟེར་ན་ད་ཅིག་གོ་སྐབས་ཅིག་རེད། ད་ཅིག་འཁྲབ་ཚར་ན་ཚར་ནི་རེད། ད་དེ་རེད། དེ་ཅི་བྱས་ན་ད་འདས་ཟིན་པ་དེ་འདས་ཟིན་པ་རེད། མ་འོངས་པ་མ་འོངས་པ་ང་ཚོ་དེ་རེད། ཁ་ཁ་རེད་བསམ་སོང་རེད། དེ་འདྲ་ཞིག་རེད། ད་ཕྱིར་སོང་ནས་སློབ་གྲྭ་ནང་ན་ད་ངོ་མ་ད་རུང་ད་སེམས་སྐྱིད་ལས་ཅིག་གི་དགེ་རྒན་ཕལ་ཆེར་བཟོ་རེད། ད་ལོ་ལྔ་རེད། དེ་ལ་ངོ་མ་འབད་པ་ངོ་མ་ཅི་འདྲ་བྱས་ན་དེ་འདྲ་བཟོ་ནས་དགེ་རྒན་བཟོ་ཡིན། ད་སྤྱིར་བྱས་ན་དགེ་རྒན་བཟོ་རྒྱུ་དེ་ཧ་ཅང་གི་ལས་ཀ་ཡག་པོ་ཅིག་རེད་བསམ་འདུག་དགེ་རྒན་འདྲ་ཞིག་ན་ངོ་མ་ད་རང་གི་བྱིས་པ་ཆུང་ཆུང་དེ་ཚོ་ལ་སློབ་གསོ་གཏོང་ད་ཡོན་ཏན་འདྲ་བསླབ་ར། རང་ལ་ཡོད་རྒྱུ་ཚང་མ་བསླབ་ན་ཕྱིར་འགྲོ་ནས་རང་གི་ཉལ་ས་ད་བསྡད་ས་དགོས་ན་འདི་འདྲ་མ་བསྡད་བསྡད་སྐབས་སུ། ད་གཟུགས་པོ་ཧ་ཅང་དཀར་དང་འདི་གཅིག་བཞག་དེ་ན། ཨོ་ད་དེ་རང་བྱིས་པ་དེ་གི་སློབ་སྦྱོང་དེ་འདྲ་ཞིག་ཤེས་དེ་ཡ་ད། ད་དེ་འདྲ་ཞིག་ཧ་གོ་ཚར་དེ་ད་དེ་ཡིན་ན་སེམས་སྐྱིད་པོ་འདྲ་དེ་འདྲ་འདྲ་ཅིག་ཡིན་གྲང་། དེ་དགེ་རྒན་ད་ད་རུང་དེ་སྐབས་སུ་མུ་མཐུད་དུ་ཨེ་རེད་མི་རེད་བཟོ་ནས་དགེ་རྒན་ཞིག་བཟོ་ཡོང་། དེ་ནས་ཡང་ཤ་ད་ང་ཚོ་དགེ་རྒན་མི་བཟོ་ནས་ད་གློག་བརྙན་འདི་གི་ལམ་གི་འགྲོ་རྒྱུ་དེ་འགྱུར་ལྡོག་འདྲ་དེ་ཅི་འདྲ་བྱས་ནས་བྱུང་ཡོད་རེད། ད་དེ་ནས་ཟེར་ན་ང་དེ་དང་པོ་དེ་འཁྲབ་ཚར་བའི་རྗེས་ན་ད་སེམས་ལ་སེམས་ཁུར་མང་པོ་ཅིག་ཐོན་མ་བྱུང་། ད་དེ་རྗེས་ན་ཡང་ད་རུང་གློག་བརྙན་འདྲ་ཐུང་ཐུང་འདྲ་དེ་ཚོ་མང་པོ་ཅིག་འབྲེལ་བ་བྱས་ཏེ། ཁྱོད་ཁང་པ་འདྲ་ཡོད་ས་རེད། ད་ཅིག་ཡོང་ན་ང་ཚོ་གློག་བརྙན་ཅིག་བཟོ་དགོས་ཀྱི་རེད། དེ་ནང་ན་ཁྱོད་ཅིག་འཁྲབ་སྟོན་འདྲ་བྱེད་ས་ཡོང་དགོས། ད་ཅི་མ་འདང་རྒྱག་པའི་སྐབས་སུ་ད་ངོ་མ་དཀའ་ལས་དེ་དེ་འདྲ་ཞིག་རེད། ད་འདང་རྒྱག་པའི་སྐབས་སུ་གློག་བརྙན་དེ་མ་བཟོ་ཚར་དུས་ད་ཅིག་སྒྲུང་འདྲ་ཆ་ཚང་འདྲ་ཅིག་རེད་ཟེར། ཡང་རེད་སེམས་ནང་དཀའ་ལས་དེ་རྒྱབ་ན་ཡང་དེ་འདྲ་དཀའ་མོ་ཅིག་མེད་ཟེར། ད་ཅིག་ད་དེ་ཁྱོད་མི་སྐྱོན་གི་བསམ་སོང་འདྲ་དེ་འདྲ་འདྲ་ཞིག་རེད། རང་གི་སེམས་ནང་ཕྱིར་བྱས་ན་ད་ཆ་ཚང་ཅིག་རེད་ཚར་དུས་ཡང་དེའི་གློག་བརྙན་དེ་གི་ཁྱོད་ལ་ད་ཅིག་ལོ་རྒྱུས་ཆ་ཚང་ཞིག་ཁྱོད་ལ་དངོས་སུ་རིག་རྒྱུ་ཡོད་རྒྱུ་བཟོ་ཚར་དུས་ད་སེམས་ནང་ན་ཡང་མི་འདྲ། རེད་རེད་རེད། ད་གློག་བརྙན་དེ་ཅིག་ཡག་པོ་འདྲ་ཅིག་རེད། ཕྱིར་ཟེར་ན་ཁོ་དུས་ཚོད་དེ་འདྲ་ཐུང་ཐུང་ཅིག་གི་ནང་ན་ད་ཅིག་མི་གཅིག་གི་རྣམ་ཐར་ཡིན་ནའང་འདྲ། མི་རིགས་གཅིག་གི་ལོ་རྒྱུས། རྒྱལ་ཁབ་གཅིག་གི་ལོ་རྒྱུས་ཡིན་ན་གང་ཡིན་ན་ཡང་ད་ཅིག་དུས་ཚོད་ཐུང་ཐུང་ཞིག་གི་ནང་ཁྱོད་ལ་ད་དེའི་ནང་ན་ཤེས་རིག་ཡོན་ཏན་མང་པོ་ཞིག་ཧ་གོ་ཆུག་ཐུབ་ད། དེ་ན་འདི་རྒྱབ་ཀྱི་སི་དེ་ཡག་པོ་འདྲ་ཅིག་རེད། དེ་ལས་ཀྱི་ནས་ཀ་ལི་ལས་གློག་བརྙན་འདྲ་ལྟ་དེ་འདྲ་ཧ་ཅང་སེམས་དགའ་པོ་འདྲ་ཅིག་རེད། དེ་ནས་ཟུར་གྱི་གྲོགས་པོ་དེ་ཚོ་གི་ད་སེམས་ནས་ཁྱོད་ལ་དེ་འདྲ་གོ་སྐབས་ཡོད་རེད་ད། ཕལ་ཆེར་འགྲོ་ནས་ཅིག་ཆེད་ལས་ཀྱི་ཕྱོགས་ན་ཅིག་སྦྱོང་ན་ཡག་གི་རེད་ཟེར་ནས། དེ་གི་ང་པེ་ཅིང་གི་གློག་བརྙན་སློབ་གྲྭ་ནང་སོང་ནས་སྦྱོང་བརྡར་བཟོ་ནི་རེད་ཡ། ད་ཅིག་འཁྲབ་སྟོན་སྐོར་དེ་སྦྱོང་བརྡར་བཟོ་ལེ་རེད། ད་དེ་འདྲ་བྱས་དུས་ཁྱེད་རང་གི་ད་ལས་གནས་སྔོན་མ་དང་ཁ་བྲལ་དགོས་རེད། ལས་གནས་སྔོན་མ་འདི་དང་ཁ་བྲལ། དེ་ནས་ལམ་གསར་པ་ཅིག་ནང་འགྲོ་བའི་དུས་སུ་ཁྱེད་རང་གི་ད་སེམས་ཤུགས་འདྲ་དེ་ཅི་འདྲ་ཅིག་ཡོད་ཟེར། ད་དེ་འདྲ་ཅིག་ཡིན་ན། སེམས་ཤུགས་ཟེར་ན་ད་ངས་ང་རང་གི་བསམ་བློ་ཡག་པོ་ཅིག་གཏོང་ནི་ཡིན་ད། ད་ཁྱོད་དགེ་རྒན་བཟོ་ན་ཡིན་གཅིག་མིན་གཉིས་དགེ་རྒན་ཡག་པོ་ཅིག་བཟོ་ནས་བསྡད་དགོས། མ་གཏོགས་ཡོང་ཟེར་ན་གློག་བརྙན་འདྲ་ཨ་རེ་མི་རེ་ལས་ཡང་དགེ་རྒན་བཟོ་དེ་འདྲ་བཟོ་ན་ད་ངའི་ལས་ཀ་དེ་ཧ་ཅང་གི་100%ཡག་པོ་ཅིག་མི་ཡོང་ད། ཁྱོད་ཡང་ཅིག་དགེ་རྒན་ཐེངས་རེ་བཟོ་བསྡད་ཡོང་འདྲ་ཡང་ཅིག་དེ་པ་ན་ཆད་སོང་དེ་འདྲ་ཡིན་ན་སློབ་མ་དེ་ཚོ་ལ་གནོད་ཆེ་པོ་ཅིག་ད། རེད། དེ་ནས་དེ་འདྲ་ཞིག་ང་རང་སེམས་ཤུགས་ད་ངའི་གློག་བརྙན་དེ་བཟོ་རྒྱུ་ལ་ང་རང་སེམས་ནང་ན་ཇེ་དགའ་འདྲ་ཞིག་རེད། ད་དགེ་རྒན་དེ་ངས་བཞག་ན་དགའ་གི་རེད་བསམ་ནས་དེ་ངས་ཕར་བཞག་སྤྱིར་བཞག་ན་འདྲ་དེ་འདྲ་འདྲ་ཞིག་རེད། ད་ལས་གནས་བརྟན་པོ་ཞིག་ཡོད་ནས་དེ་ནས་མ་འོངས་པའི་གི་ལམ་གསར་པ་དེ་ཅི་འདྲ་ཡིན་གོ་མ་རེད། དེ་འདྲ་ཡིན་དུས་ད་ཁྱིམ་ནང་དེ་ཚོ་ཁྱིམ་མི་ཕ་མ་དེ་ཚོ་གི་རྒྱབ་སྐྱོར་འདྲ་ཡོད་ལ་རེད། ད་སྤྱིར་ཟེར་ན་ང་ཚོའི་ཕ་མ་དེ་ཚོ་གི་ད་གློག་བརྙན་ཟེར་གྱི་དེ་ཅི་ཧ་གོ་མ་རེད། ད་དུས་རྒྱུན་དུ་ཁོ་ཚོས་ང་ལ་ད་རྒྱབ་སྐྱོར་ཆེ་པོ་ཡེད་ཡེད་རེད། ད་ཁོ་ཚོ་ལ་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར་ཆེ་པོ་ད་དེ་འདྲ་ཡོད་མ་རེད། སེམས་ཤུགས་བཏང་ནས་ད་ཁྱོད་རང་གི་དགའ་རྒྱུ་དེ་ལས་ན་ཡག་གི་རེད། དེ་ལས་ད་དེ་གི་རྗེས་ན་ད་ཕལ་ཆེར་མི་ཚེ་ནང་ལ་ད་རང་རང་ལ་འགྱོད་པ་ཡོད་ས་གི་ལས་ཀ་དེ་མ་ལས་ན་དེ་ཡག་གི་རེད། དེ་གི་ད་ཁྱོད་རང་གི་གདམ་ཁ་གྱིས་ཟེར་ནས་ཁོ་ཚོས་དེ་འདྲ་འདི་བཤད་རེད། 2006ལོ་རེད། ད་ང་ལི་ཐང་ན་དགེ་རྒན་རེད། དཀའ་བ་ཅི་འདྲ་འདྲ་ཡིན་རེད། ད་དགེ་རྒན་ཞིག་བཟོ་བའི་དུས་སུ་ལམ་སང་ད་འཁྲབ་སྟོན་པ་ཞིག་ལ་འགྱུར་རྒྱུ་དེ་དེ་དངོས་གནས་ང་ཚོ་བསམ་ན་དཀའ་བ་ཅི་འདྲ་འདྲ་ཅིག་ཡོད་རྒྱུ་རེད་བསམ་ཡོད། དེ་སྐབས་སུ་ལ་ངའི་སྐྲ་དེ་ཚོ་རིང་པོ་རེད་ད། ཁམས་པའི་ཕོ་རྒོད་འདྲ་རེད། དེ་ནས་ཁོ་གཉིས་ཕར་འགྲོ་ནས་གློག་བརྙན་ལྟད་མོ་གི་འཁྲབ་ཁྲིད་པ་དེ་ཚུར་ཁྲིད་བྱུང་། ད་མཛུབ་དེ་ནས་ཁོ་གཉིས་ཀྱིས་ཟེར་ཡིན་ཟེར། ད་དེ་ནས་བཟུང་ནས་གོ་སྐབས་དེ་འཕྲད་བྱུང་། འདི་ཚོ་ཐར་པ་སེལ་མ་ཐུབ་ན། དུས་རབས་དེའི་སྐབས་སུ་གི་མི་སྣ་གི་འཚོ་བ་ཟེར་གྱི་མེད། དུས་རབས་དེའི་སྐབས་སུ་གི་མི་གི་བསམ་བློ། ད་གློག་བརྙན་གཅིག་གི་ནང་ལ་ད་ཧ་ཅང་ནང་དོན་མང་པོ་ཞིག་ཤོར་འདི་ནས། གློག་བརྙན་ཟེར་གྱི་དེ་ཧ་ཅང་གི་སྟོབས་ཆེ་པོ་ཅིག་རེད་བསམ་སོང་ནི་ཞིག་རེད། ཐེངས་འདི་ཡི་འཆི་མེད་གླེང་མོལ་གྱི་གངས་ལྗོངས་བརྙན་རིས་ཞེས་པའི་མུ་འབྲེལ་ལེ་ཚན་ནང་དུ། དགེ་འདུན་ཕུན་ཚོགས་ཀྱིས་གློག་བརྙན་གཏམ་རྒྱུད་སྐོར་བཤད་རྒྱུ་ཡིན་པས། ཚང་མས་དུས་ལྟར་གཟིགས་པར་དགའ་བསུ་ཞུ། 2011ལོར་རང་ཉིད་དགའ་ཞེན་ཆེ་བའི་གློག་བརྙན་འཁྲབ་སྟོན་བྱས་པ་དང་། མི་ཚེ་འདི་ལ་འགྱོད་སྣང་མི་བྱེད་པའི་ཆེད་དུ། དགེ་འདུན་ཕུན་ཚོགས་ཀྱིས་དགེ་རྒན་གྱི་ལས་ཀ་བསྐྱུར་ཏེ། མི་རྐྱང་རྟ་རྐྱང་པེ་ཅིན་གློག་བརྙན་སློབ་ཆེན་དུ་ཡོང་ནས་འཁྲབ་སྟོན་ཆེད་ལས་སྐོར་ལ་སློབ་སྦྱོང་བྱེད་འགོ་བརྩམས་པ་རེད། ཁྱེད་རང་པེ་ཅིན་གྱི་གློག་བརྙན་སློབ་གྲྭ་ནང་སློབ་སྦྱོང་བྱེད་སར་འགྲོ་ནས་ལོ་ག་ཚོད་འདྲ་སློབ་སྦྱོང་བྱས་ཡོད་རེད། ངས་བལྟས་ན་ལ། འཁྲབ་སྟོན་སྐོར་ལ་ཕལ་ཆེར་ལོ་གཅིག་དང་ཁ་ལག་ཅིག་སློབ་སྦྱོང་བྱས་རེད། གཅིག་འདྲ། ལོ་གཅིག་དང་ཁ་ལག་ཅིག་རེད། ད་དེའི་སློབ་སྦྱོང་བྱེད་པའི་སྐབས་སུ་དེའི་ནང་ལ་འཁྲབ་སྟོན་འདྲ་འདྲ་དང་། དེ་གི་ང་ཚོ་སྐད་ཆ་ཟེར་དགོས་རེད་བ། རེད། དེ་གི་གཟུགས་པོ་གི་ཉམས་འགྱུར་འདྲ་འདྲ་དང་། ད་སྐད་བརྡ་སྐད་ཀྱི་སྐད་བརྡ་སྐོར་ན་ད་དེ་འདྲ་ཚན་ཁག་བཞི་ལྔ་ཅིག་སྦྱོང་དགོས་རེད། དེ་འདྲ་ཚོ་སྦྱོང་རེད། ད་སྔོན་མ་གློག་བརྙན་དང་འབྲེལ་བའི་གི་འཁྲབ་སྟོན་ཅིག་བྱས་མྱོང་རེད། རེད་དེ་དངོས་གནས་ད་ཆེད་སྦྱོང་གི་ལམ་ལ་འགྲོ་བའི་དུས་སུ་ཁྱེད་རང་ལ་ཡང་ཚོར་སྣང་མི་འདྲ་བ་ཡོད་ཀྱི་རེད་པ། དེ་རེད་ད། སྔོན་མ་འདྲ་བྱས་ན་རང་གི་དེ་འཁྲབ་སྟོན་འཁྲབ་སྟོན་ཟེར་དེ་རེད་མ་གཏོགས་ཕྱི་འཁྲབ་སྟོན་ཕྱི་བྱས་ཡོད་མ་རེད། ད་ཅིག་འཁྲབ་རྒྱུ་དེ་རང་རེད་ད། དེ་སློབ་གྲྭ་ནང་འགྲོ་བའི་སྦྱོང་བརྡར་བྱེད་པའི་སྐབས་སུ་དེ་དགེ་རྒན་གྱིས་ད་ཅིག་གདོང་གི་རྣམ་འགྱུར་སེམས་ནང་གི་འགྱུར་བ་དང་ལུས་ཀྱི་ཉམས་འགྱུར་དེ་ཚོ་མང་པོ་ཅིག་བསླབ་པའི་སྐབས་སུ་དེ་འདིའི་རྒྱབ་དེ་ན་ཨོ་ད་ངོ་མ་དེ་ན་ད་འགྲིག་མེད་ཟེར། དེའི་སྐབས་སུ་ངས་ཕལ་ཆེར་རྣམ་འགྱུར་འདི་འདྲ་ཞིག་ཡོང་ན་ཅིག་སྐད་ཆ་འདི་འདྲ་ཟིག་བཤད་འཇོག་ན་ཡག་པོ་ཅིག་ཡིན་ཟེར་བསམ་གྱིན་འདྲ་དེ་འདྲ་མང་པོ་ཞིག་དྲན་ས་ཡོད། དེ་ན་སློབ་སྦྱོང་བྱས་ཚར་དུས་ཁྱེད་རང་ལ་འབྲས་བུ་ཆེས་ཆེན་པོ་འདྲ་དེ་ཅི་ཡིན་གྱི་རེད་ད་སོང་ལྟ་ན། དེ་སློབ་སྦྱོང་བྱས་ཚར་དུས་ད་ང་རང་ལ་འབྲས་བུ་ཆེ་ཤོས་དེ་ཅི་རེད་ཟེར་ན་གཙོ་བོ་དེ་ད་ཅིག་གློག་བརྙན་གྱི་འདིའི་ཕྱོགས་ལ་ཅིག་རིག་གནས་སྐོར་ལ་ཅིག་ཆ་རྐྱེན་ཇེ་ཡོང་དང་ཆ་རྐྱེན་མང་པོ་འདྲ་ཡོང་འགྲོ་རྒྱུ་དེ་དང་། དེ་གློག་བརྙན་འཁྲབ་སྟོན་སྐོར་ན་ད་ཅིག་སྔོན་ལས་ལྷག་པ་ཅིག་ཅིག་ཉམས་མྱོང་ཟེར་གྱི་མེད་གི། ད་ཅིག་རིག་གནས་སྐོར་མང་པོ་ཞིག་རང་གི་ཧ་གོ་འགྲོ་རྒྱུ་དེ་རེད། པེ་ཅིན་གློག་བརྙན་སློབ་ཆེན་ནས་སློབ་མཐར་ཕྱིན་རྗེས། དགེ་འདུན་ཕུན་ཚོགས་ནི་ཆེད་ལས་འཁྲབ་སྟོན་པའི་ལམ་ལ་ཞུགས། ཁོང་གིས་སྔ་རྗེས་སུ་སྒྲོན་མེ་དང་། རྒྱུ་སྐར་སྟེང་གི་རྣམ་ཤེས། ལག་དམར། དགྲ་ནག་སོགས་ཀྱི་བརྩམས་ཆོས་10ལྷག་འཁྲབ་སྟོན་བྱས་ལ། དེ་དག་ལས་མང་ཆེ་ཤོས་ནི་འཁྲབ་སྟོན་པ་གཙོ་བོའི་འགན་འཁུར་བས། དགེ་འདུན་ཕུན་ཚོགས་ཀྱི་འཁྲབ་རྩལ་རིམ་བཞིན་ཇེ་བཟང་ཇེ་ལེགས་སུ་ཕྱིན་པ་རེད། ཐ་པེ། ང་བཀྲ་ཤིས་བུ་ཡིན། འཁྲབ་སྟོན་བྱས་པའི་གི་མི་སྣ་དེ་ཚོ་ནང་ཁྱེད་རང་གཙོ་ཆེ་བ་ད་ག་འདི་ལ་དགའ། ད་དེ། ད་ག་ཟེར་ན་ད་ངས་ཕལ་ཆེར་གློག་བརྙན་དེ་ཚོ་འཁྲབ་པའི་སྐབས་སུ་དེའི་ནང་གི་མི་སྣ། ངས་ད་ང་རང་གི་འཁྲབ་མྱོང་བའི་མི་སྣ་ཚང་མ་ལ་ང་རང་ཧ་ཅང་དགའ་ཞེན་ཡོད་ནས་ད་ངས་ད་ཅིག་གདོང་ལེན་བྱས་ནས་དེ་འཁྲབ་རེད། དེ་ཡིན་ན་ད་ནི་དེའི་ནང་གི་རང་ཅིག་དགའ་ཤོས་འདྲ་ཟེར་དེ་ཡང་ད་ཅིག་ང་གློག་བརྙན་དོ་མ་ནང་གི་མི་དེ་རེད། ད་དགེ་གྲགས་ཟེར་བ་ཁོ། ད་དེ་རེད། ཕྱིར་ཟེར་ན་ཁོ་སྒྲུང་གི་ནང་དོན་ད་མི་གི་བསམ་བློ་ཟེར་གྱི་མེད་གི། དེ་ཚོ་ཚང་མ་ད་ཅིག་ཧ་ཅང་གི་ཅིག་དྭངས་གཙང་ཟིག་རེད། དེ་དྲན་ད་ཅིག་གསེར་རིས་རྡུང་རིས་ཟེར་གྱི་དེ་འདྲ་མ་རེད། ཁོ་རང་དང་རང་གི་ཁྱིམ་ཚང་གི་ད་སྲས་མོ་ཆུང་ཆུང་དེའི་དོན་དག་ལ་འབད་པ་བྱེད་ཀྱི་དེ་འདྲ་སྒྲུང་གི་ནང་དོན་ཡོད་རྒྱ་ཆེ་པོ་ཞིག་མ་རེད། ད་དེ་ མི་སྣ་གི་བསམ་བློ་འདྲ་དང་མི་སྣ་གི་ད་ཅིག་ཁོ་མི་གི་ཁྱིམ་ཚང་གི་རྒྱབ་ལྗོངས་དེ་ཚོ་འདྲ་ཡིན་ན་དེ་ཁྱེད་རང་ཅིག་དགའ་ཤོས་འདྲ་ཅིག་རེད། ད་ཁྱེད་རང་ལ་ཡང་ཚད་གཞི་ཅིག་ཡོད་རྒྱུ་རེད། འཁྲབ་སྟོན་པ་ཡིན་པའི་ཆ་ནས། ད་དེ་ཕལ་ཆེར་ད་རང་ལ་མཚོན་ན་ད་རང་ངོ་མ་འཁྲབ་སྟོན་བྱེད་མ་མྱོང་རྒྱུ་གི་ད་མི་སྣ་འདྲ་འཁྲབ་རྒྱུ་ཕྱོགས་ལ་གོ་སྐབས་འདྲ་ཡོད་ན་དེ་རང་ལ་སྦྱོང་བརྡར་ཧ་ཅང་གལ་ཆེན་པོ་འདྲ་ཞིག་རེད། དེ་ང་རང་འདྲ་ཅིག་ཡིན་ན་ད་ཅིག་རང་གི་རེ་བ་འདྲ་ཅིག་ཡིན་ན་ཅི་ཟེར་ན་གློག་བརྙན་འཁྲབ་པའི་སྐབས་སུ་མི་སྣ་དེ་གང་འདྲ་ཅིག་ལ་དགའ་ཟེར་ན་ད། མི་སྣ་དེ་འཁྲབ་ཚར་བའི་སྐབས་སུ། ད་ཅིག་ལྟད་མོ་བ་དེ་ཚོ་ལྟ་ཚར་རྗེས། དེ་ཚོ་ལ་སེམས་ནང་ན་ད་ཅིག་བློ་གསོ་གི་རང་བཞིན་ལྡན་པ་གི་ད་ཅིག་མི་སྣ་ཅིག་ཡིན་ན་དེ་ཡག་ཤོས་འདྲ་ཅིག་རེད་བསམ་སོང་། ད་རེ་བ་དེ་འདྲ་འདྲ་ཅིག་རེད། དཔེར་ན་ད་ཅི་རེད། ང་རང་བདེན་པ་གི་ངོ་མ་ནི་དགེ་རྒན་རེད། དེའི་སྐབས་སུ་བློ་གསོ་གི་དེའི་ཕྱོགས་ལ་རང་གི་སེམས་ནང་ན་ཅིག་དགའ་ཞེན་འདྲ་ཧ་ཅང་ཆེ་པོ་ཅིག་ཡོད་རེད། ད་དེ་ནས་བརྗེད་ཐབས་བྲལ་བ་འདྲ་ཅིག་རེད། དཔེར་ན་མི་སྣ་དེ་འཁྲབ་ཚར་བའི་སྐབས་སུ་ལྟ་མཁན་དེ་ཚོས་ལྟ་ན་འོ། འདི་ཡག་ད་འདི་འདྲ་བཟོ་དེ། ད་ང་ཚོས་ཡང་འདི་འདྲ་བཟོ་ན་ད་སྤྱི་ཚོགས་འདི་ལ་ཡག་པོ་ཡོང་རྒྱུ་རེད། ང་ཚོའི་མི་ལ་ཡག་པོ་ཡོང་རྒྱུ་རེད། དེ་མི་ཚད་ང་ཚོའི་ཟུར་གྱི་རོགས་པོ་ཚང་མ་ལ་ཡག་པོ་ཡོང་རྒྱུ་རེད་བསམ་སོང་། དེ་འདྲ་གི་རང་བཞིན་ལྡན་པ་གི་ད་ཅིག་མི་སྣ་འདྲ་ཡིན་ན་ཡག་པོ་ནི་རེད། རེད་རེད་རེད། ད་ཁྱེད་རང་ད་ཆེད་ལས་འདི་གི་ལམ་ཐོག་འགྲོ་ནས་ལོ་10་འདྲ་རེ་ཡོད་རེད། དེ་འདྲ་ཡིན་དུས་སྔོན་མ་ཐོག་མ་གི་ད་གློག་བརྙན་ཟེར་རྒྱུ་དེ་ཅི་ཡིན་མི་ཤེས་པ་ནས་ད་སོང་གོ་བ་འདྲ་ལེན་ཡོད་རྒྱུ་རེད། ད་སོང་ད་དེ་ད་ཁྱེད་རང་ད་ནི་གློག་བརྙན་ཟེར་རྒྱུ་དེ་ཅི་འདྲ་ནས་ཡིན་ས་རེད། རེད་ད། ད་ངོ་མ་འདྲ་ཡིན་ན་གློག་བརྙན་ཟེར་རྒྱུ་དེ་ངོ་མ་ཁྱེད་ཅིག་ཧ་གོ་མ་རེད། ཅིག་འགྲེལ་བ་ཤེས་མ་མྱོང་། ངོ་མ་ང་ཚོ་ཆུང་ཆུང་ཡིན་དུས་གློག་བརྙན་ཟེར་རྒྱུ་དེ་ཅིག་རས་ཆེ་པོ་དཀར་པོ་ཞིག་བྱུང་ནས་ད་སྟེང་གོ་ན་གློག་བརྙན་ཞིག་གཏོང་དེ་ཅིག་རྒྱབ་རིས་གསེར་རིས་བཟུང་འདོན་དེ་ཅིག་དེ་འདྲ་གི་རྣམ་པ་ཟིག་མ་གཏོགས་ཅིག་ཧ་གོ་མ་རེད། དེ་ད་ལོ་འདི་ཚོའི་རིང་ལ་ད་རང་གི་དེ་དང་འབྲེལ་བ་འདྲ་ཤེས་དེ་དེའི་ཕྱོགས་ལ་ཅིག་འབད་པ་འདྲ་ཤེས་དེ་འདྲ་བཟོ་བའི་སྐབས་སུ་ད་གློག་བརྙན་ཟེར་རྒྱུ་དེ་ཧ་ཅང་གི་ནང་དོན་ཕུན་སུམ་ཚོགས་པ་ཅིག་རེད་བསམ་སོང་ནི་རེད། ཅི་རེད་ཟེར་ན། ཁོ་དེ་ཁོ་ལྟ་བ་ད་རང་གི་མིག་གིས་ལྟ་བ་ཙམ་གྱིས་མ་ཡིན་པ་དེའི་ནང་ན་ད་སྒྱུ་རྩལ་གྱི་ཅིག་རིགས། ད་ལོ་རྒྱུས་ཟེར་རྒྱུ་མེད་གི། རྣམ་ཐར་ཟེར་རྒྱུ་མེད་གི། ད་དེ་དུས་རབས་དེའི་སྐབས་སུ་གི་མི་སྣ་གི་འཚོ་བ་ཟེར་རྒྱུ་མེད་གི། དུས་རབས་དེའི་སྐབས་སུ་གི་མི་གི་བསམ་བློ། ད་གློག་བརྙན་གཅིག་གི་ནང་ལ་ད་ཧ་ཅང་ནང་དོན་མང་པོ་ཞིག་ཤོར་འདི་ནས། ད་ང་ཚོ་ལ་ད་དེ་གློག་བརྙན་དེ་གི་ནང་དོན་ཞིག་དེ་གསལ་པོ་ཞིག་ཤེས་བཞིན་པ་འདྲ་ཅིག་རེད། དེ་ཡི་སྐབས་སུ་ད་གློག་བརྙན་ཟེར་རྒྱུ་དེ་ཧ་ཅང་གི་སྟོབས་ཆེ་པོ་ཅིག་རེད་བསམ་སོང་འདྲ་ཅིག་རེད། ད་ཅིག་དེ་འདྲ་གི་དུས་ཚོད་ཐུང་ཐུང་ཕལ་ཆེར་གློག་བརྙན་འདྲ་ཅིག་ནི་ཕལ་ཆེར་དུས་ཚོད་2་ཡར་ཡ་མེད་ཅིག་རེད་ཨ། དེ་འདྲ་དུས་ཚོད་ཞིག་ནང་ན་ད་ཁྱོད་ལ། དེ་མོ་གི་ད་མི་ཡིན་ན་མི་ཚེ་གཅིག་གི་ལོ་རྒྱུས། དེ་མིན་ན་ད་ཅིག་ལོ་རྒྱུས་རྒྱལ་ཁབ་ཟིག་གི་ལོ་རྒྱུས་དེ་དེའི་ནང་ན་ཅིག་ཁྱོད་ལ་ཧ་གོ་ཆོད་ཐུབ་རྒྱུ་དེ་ཧ་ཅང་གི་བསམ་གྱིས་མི་ཁྱབ་པ་འདྲ་ཞིག་རེད། དེ་བཞིན་དུ་ད་ཁྱེད་རང་གི་ལྟར་ན་ཚད་དང་ལྡན་པའི་གི་ད་འཁྲབ་སྟོན་པ་ཞིག་བྱེད་དགོས་ན་ཆ་རྐྱེན་ཅི་འདྲ་འདྲ་དགོས་ས་རེད། དེ་ངས་ཟེར་ན་འཁྲབ་སྟོན་པ་ཟེར་ན་ད་ཁྱོད་འཁྲབ་སྟོན་པ་ཟེར་རྒྱུ་དེ་ཁྱོད་རང་གི་ལས་ཀ་ཞིག་རེད། ད་དཔེར་ན་ཤན་པ་ཡིན་ན་ཤན་མོ་རྒྱུ་དེ་ཁོའི་ལས་ཀ་རེད། དེ་ཁྱོད་འཁྲབ་སྟོན་པ་ཞིག་ན་ཁྱོད་མི་སྣ་ཅིག་འཁྲབ་རྒྱུ་དེ་ཁྱོད་ལས་ཀ་རེད། དེ་མིན་ན་ད་ཅིག་ཤན་འབྲོག་པ་ཅིག་ན་ཟོག་འཚོ་རྒྱུ་དེ་རང་གི་ལས་ཀ་རེད་ལས། དེ་དང་ནང་བཞིན་དུ་འཁྲབ་སྟོན་པ་ཟེར་རྒྱུ་དེ་མི་ཕལ་བ་ཞིག་རེད། དེ་ཧ་ལས་རྒྱབ་ཧ་ལས་པ་གི་ད་ཅིག་ཁྱད་པར་ཅན་ཅི་མ་རེད་ངས་བསམ་ན། གློག་བརྙན་འཁྲབ་པའི་སྐབས་སུ་ཁྱོད་མི་སྣ་དེ་རེད། ཡིན་ན་ཡང་མར་ཡོང་ཚར་བའི་སྐབས་སུ་ཁྱོད་རང་གི་རོགས་པ། ད་དེ་ཚོའི་རང་གི་རོགས་པ་དང་རང་གི་ཟུར་ན་མི་ཅི་འདྲ་ཡིན་ན་ཁྱོད་དེ་དང་འདྲ་འདྲ་རེད་མ་དེ་འདྲ་འདྲ་ཞིག་རེད་བསམ་གི། དེ་རྐྱེན་དུ་དཔེར་ན་དེ་སྐབས་སུ་ཟ་མ་ཡིན་ན་ད་ཅིག་ལས་ཀ་ཡིན་ན་ཟེར་གྱི་མེད་དེ། ད་མཉམ་པོ་ཅི་འདྲ་ཡིན་ན་དེ་ཨ་ན་མ་ན་རེད་མ་གཏོགས་ཁྱད་པར་ཅན་གི་ཧ་ལས་པ་ང་འཁྲབ་སྟོན་པ་ཡིན་ཟེར་ནས་ཅིག་གཞན་དང་མི་འདྲ་བ་བཟོ་དགོས་ཀྱི་འདྲ་ཅིག་མཐོ་ས་འདུག་དགོས་ཀྱི་འདྲ་ནི་ད་ཡོད་ཅིག་གཞན་གྱིས་ཁྱོད་ལ་བརྩི་བཀུར་བྱེད་དགོས་ཀྱི་འདྲ་དེ་འདྲ་ཅི་མ་རེད། ངས་བལྟས་ན་དེ་ཁྱོད་ཀྱི་ལས་ཀ་ཅིག་རེད་མ་གཏོགས་ཧ་ལས་པ་གི་དེ་འདྲ་ཅི་མ་རེད་བསམ། ད་མ་འོངས་པ་ཡིན་ན་རང་གི་ད་ལས་རིགས་འདི་གི་ཐད་ཟེར་ན་ལམ་འདི་གི་ཐད་ལ་རེ་བ་དང་འཆར་གཞི་འདྲ་ཅི་འདྲ་ཡོད། གློག་བརྙན་གྱི་ཕྱོགས་ན་འབད་པ་བྱས་ནས། ད་རང་གི་ཅིག་མི་ཚེ་ཟེར་གྱི་དེ་རིང་པོ་ཟེར་ན་རིང་པོ་ཐུང་ཐུང་ཟེར་ན་ཐུང་ཐུང་འདྲ་རེད་རེད། རེད། དེ་ནས་ད་རང་གི་ཅིག་གློག་བརྙན་ཡག་ཤོས་འདྲ་འདྲ་ད་ཅིག་ད་ཅིག་ནུས་པ་ཡོད་ས་འདྲ་འདྲ་ད་ཅིག་སློབ་གསོ་གི་རང་བཞིན་ལྡན་ས་གི་གློག་བརྙན་ཡག་པོ་འདྲ་ཆ་རེ་འཁྲབ་ནས་དེ་རྗེས་སུ་ད་ཅིག་ལོ་ཆུང་དེ་ཚོ་ལ་ཅིག་ཤེས་ཀྱི་འདྲ་རེ་བཞག་ཐུབ་རྒྱུ་དེ་ཡག་པོ་འདྲ་ཡིན་གྱི་རེད་བསམ་ནས་དེ་དེ་འདྲ་འདྲ་རེ་བ་འདྲ་ཅིག་རེད། རེད་རེད། ང་ཚོ་ཡང་རེ་སྒུག་བྱ་རྒྱུ་ཡིན། བཀའ་དྲིན་ཆེ། ཡ་ཐུགས་རྗེ་ཆེ།